འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ར་ཤི་ཡ་གི་ཐོག་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཆེས་ཟབ་ཤོས་ཀྱི་ཉེས་ཆད་ཆེན་པོ་གཅིག་བཀལ་རྒྱུ་ལ། ཁོ་རང་ཚོ་གི་གཏན་འབེབས་ཡང་ན་ཐག་གཅོད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་25ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། དེ་ནས་ར་ཤི་ཡ་གི་ཐོག་ལ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ངོས་ནས་ཆེས་ཟབ་ཤོས་ཀྱི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། དེ་ནས་ར་ཤི་ཡ་གི་ད་ཡུ་ཀེ་རེན་ལ་དམག་འཁྲུག་རྒྱག་རྒྱུ་དེ་གཙོ་བོ་ཁྲིམས་འགལ་གྱི་རང་བཞིན་ཅན་གྱི་བཙན་འཛུལ་གྱི་གནད་དོན་ཅིག་དང་། དེ་ནས་གདུག་རྩུབ་ཀྱི་ད་དམག་འཁྲུག་ཅིག་ཡིན་པ་དེ་འདྲ་ཡིན་དུས། འདི་ལ་ཁ་གཏད་གཅོག་རྒྱུ་དང་། དེ་ནས་ཡུ་ཀེ་རེན་ལ་ད་རྒྱབ་སྐྱོར་གྱི་ཚུལ་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨ་ནི་ར་ཤི་ཡ་གི་ཐོག་ལ་རྒྱག་པའི་གི་ཉེས་ཆད་ཆེས་ཟབ་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་གི་ཉེས་ཆད་དེ་འདྲ་ཡིན་ན་ཐེངས་21པ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ད་ཐེངས་མ་20། ཨ་ནི་ར་ཤི་ཡ་གི་ཐོག་ལ་ད་ཉེས་ཆད་བཀལ་ཟིན་པ་དེ་ད་རེས་དེ་འདྲ་ཡིན་ན་ཐེངས་21དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་ནང་ལོགས་ནས་ད་གཙོ་བོ་དེ་ཁོ་རང་ཚོ་གི་ད་ཉེས་ཆད་བཀལ་བ་ཡིན་ན་ཉེས་ཆད་རྒྱག་ས་དེ་ག་བ་རེད་ཡིན་རེད་ཟེར་བརྗོད་རེད་བ། ད་དེ་འདྲ་ཡིན་ན། དེ་ནང་ལོགས་ལ་ད་དམིགས་བསལ་གྱི་ར་ཤི་ཡ་གི་བདེ་སྲུང་དང་འབྲེལ་བའི་གི་དེ་འདྲ་གི་ཉེས་ཆད་བཀལ་བ་བཤད་གི་འདུག་དཔེ་འདྲ་ཆ་བཞག་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ར་ཤི་ཡ་ལ་ཕར་ད་འཕུར་གྲུ་བཟོ་རྒྱུ་གི་དམིགས་བསལ་གྱི་ད་ཅི་ཟེར་དགོས་རེད། རྒྱུ་ཆ་དེ་འདྲ་དགོས་ཡོད་རེད་བ། དེ་འདྲ་གི་རིགས་དང་དེ་བཞིན་གྱི་ལྕགས་རིགས། ད་དེ་འདྲའི་ཅི་ཟེར་དགོས་རེད། རྡོག་རྡོག་བཤད་པ་ཡིན་ན་ད་གཏེར་རྫས་དེ་འདྲའི་ཕྱིར་འདྲེན་བྱེད་དུས་ད་དེ་ཚོ་ཕྱིར་འདྲེན་བྱེད་རྒྱུ་མེད་པ་བཀག་སྡོམ་བྱས་པ། གཙོ་བོ་ཨ་ནི་དེ་ཚོ་ཡིན་ན་བེད་སྤྱོད་གཏོང་རྒྱུ་དེ་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་རྒྱུ་ཟེར་ཡོང་དུས་ཙམ་པ། ཨ་ནི་གཙོ་བོ་དེ་ད་གནམ་གྲུ་དང་གོ་མཚོན་གཞན་པ་དེ་འདྲ་བཟོ་རྒྱུ་དང་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེའི་སྒང་ལ་ཨ་ནི་ཉེས་ཆད་བཀལ་ཡོད་པ་ཅིག་རེད་ཤག་གཞན་པ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དཔལ་འབྱོར་གྱི་ཨ་ནི་མངའ་ཁོངས་གཙོ་བོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དཔལ་འབྱོར་གྱི་ཐོག་ལ་ད་ཅི་ཟེར་གི་རེད་བ། ཅིག་ཉེས་ཆད་བཀལ་རྒྱུ་བྱས། དེ་ནས་དེ་བཞིན་གྱི་དཔལ་འབྱོར་ནང་ལོགས་ནས་ད་དམིགས་བསལ་ཁོ་རང་ཚོ་བཀལ་རྒྱུ་ཅིག་དེ་ཡིན་ན། ད་དཔལ་འབྱོར་ཡིན་ན་ཁ་ཤས་ཅ་ལག་གི་ཐོག་ནས་ཐོན་སྐྱེད་བྱེད་རྒྱུ་ཟེར་གི་རེད་བ། དེ་ཚོ་རིགས་ཡིན་པ་བཤད་གི་འདུག་ཕ་ནན་ཤལ་ལོ་ནས་ད་གཞན་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ནུས་ཤུགས་དང་འབྲེལ་བའི་གི་ཨེ་ནར་ཇི་ཡིན་ལོ་ཡ། ད་དེ་འདྲ་གི་སྣུམ་དང་སོལ་རླངས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གཞན་པ་དེ་འདྲ་ཡིན་དེ་ན་ཨ་ནི་མི་སྒེར་མང་པོ་ཅིག་ལ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་མི་སྒེར་མང་པོ་ནང་ལོགས་ནས་རྒྱག་པ་ནང་ལོགས་ནས་འདི་ནང་ལོགས་ལ་ད་རེས་ཚུད་རྒྱུ་དམིགས་བསལ་དང་ཆེས་ཐོག་མ་དེ་ཆགས་བསྡད་པ་དེ། ད་ར་ཤི་ཡ་གི་དམག་མི་དེ་འདྲ་ད་དམིགས་བསལ་གོ་གནས་ཡོད་འཇོག་དང་དེ་འདྲ་མང་པོ་ཅིག་ལ་མི་སྒེར་ལ་ད་རེས་ཉེས་ཆད་བཀལ་བ་འདི་ནང་ལོགས་ཚུད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག Military personnel ལོ་ནས་ད་དེ་འདྲ་མང་པོ་ཅིག་འདི་ནང་ལོགས་ཚུད་བསྡད་པ་དང་། དེ་འདི་འདྲ་ཡིན་ན་ད་ཅི་ཟེར་དགོས། ར་ཤི་ཡ་དང་ཡུ་ཀེ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་དམག་ཁོངས་ནང་ལོགས་ལ་ཐད་ཀར་ཞུགས་ནས་དེ་ནས་ཡུ་ཀེ་རེན་ལ་ད་ཅི་ཟེར་དགོས། དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་གི་ད་དམག་མི་དེ་ཚོ་རིགས་ལ་ཨ་ནི་ཉེས་པ་བརྒྱབ་ཡོད་པ་ཟེར་གི། ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་ཨ་ནི་ར་ཤི་ཡ་གི་ད་སྒྲིག་འཛུགས་ལྟེ་གནས་ཟེར་གི་རེད་བ། ཨིན་སི་ཊི་ཊུ་ཤན་ལོ་ཡ། ད་དེ་འདྲའི་མང་པོ་ལ་ཅི་ཟེར་དགོས་རེད། ཅིག་ད་རེས་ཀྱི་ཉེས་ཆད་འདི་ནང་ལོགས་ལ་ཚུད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་བསྡོམས་རྒྱག་པ་ཡིན་ན་ཨ་ནི་ཁྱོན་བསྡོམས་པའི་གི་མི་སྒེར་དང་ཨ་ནི་དམིགས་བསལ་གྱི་ཁེ་ལས་ཁང་དེ་འདྲ་ད་དཔལ་འབྱོར་དང་འབྲེལ་བའི་ཟེར་ཡོང་དུས་ཙམ་པ་ཁེ་ལས་ཁང་དེ་འདྲ་ཡོད་པ་བཤད་ཡོང་དུས། དེ་ཡིན་ཙམ་པ་དེ་ཚོ་ཁྱོན་བསྡོམས་པ་ཡིན་ན་250ཙམ་མི་འདྲ་བ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ར་ཤི་ཡ་གི་ད་སྣུམ་དང་དེ་འདྲའི་དབོར་འདྲེན་བྱེད་ས་གི་ཁོ་རང་ཚོ་གི་གྲུ་གཟིངས་ཡོད་ཡོད་མེད་མེད་དེ་Shadow Fleet Vessels ལོ་འདི་བཤད་བསྡད་གི་མི་འདུག་འདི་ཡིན་ཙམ་པ་ད་དེ་འདྲའི་50ཙམ་ད་རེས་ཀྱི་འདི་ནང་ལོགས་ནས་ཅི་ཟེར་དགོས་རེད། ཉེས་ཆད་བཀལ་རྒྱུ་འདི་ནང་ལོགས་ནས་ཡོད་པ། དེ་འདྲ་ཅིག་བཤད་བསྡད་གི་འདུག་དེ་དང་མཉམ་དུ་ལས་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་ད་ར་ཤི་ཡ་གི་རྒྱུ་དངོས་མང་པོ་ཡོ་རོབ་རྒྱལ་ཁབ་ནང་ཡོད་ཚད་དེ་ཚོ་བཀག་སྡོམ་བྱེད་རྒྱུ། དཔེ་འདྲ་ཆ་བཞག་ན་དངུལ་ཁང་དང་དེ་འདྲའི་ནང་ལོགས་ཁོ་རང་ཚོ་དངུལ་ལེན་རྒྱུ་དེ་འདྲ་གི་ཐོག་ནས་བཤད་ཡོང་དུས་དངུལ་ཁང་མི་འདྲ་བ་94ཙམ་བཀག་སྡོམ་བྱེད་རྒྱུ་གི་དེ་འདྲའི་གི་ཉེས་པ་ཡོད་པ་བཤད་བསྡད་འདུག་དེ་དང་མཉམ་དུ་ལ་གཞན་པ་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་གི་ལྟེ་གནས་ཟེར་གི་རེད། སྒྲིག་འཛུགས་ཨིན་སི་ཊི་ཊུ་ཤན་ལོ་ཡ། ད་དེ་འདྲ་དང་གཞན་པ་རྒྱལ་ཁབ་ད་third country ལོ་རེད་བ། ད་ར་ཤི་ཡ་མ་ཡིན་པ་རྒྱལ་ཁབ་གཞན་པ་ཨ་ནི་ར་ཤི་ཡ་དང་ཚོང་འབྲེལ་གྱི་ཐོག་ནས་ཚོང་རྒྱབ་བསྡད་མཁན། ད་དཔེ་འདྲ་ཆ་བཞག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་དང་རྒྱ་གར་འདྲ་དང་། ད་དེ་ཚོ་གཙོ་བོ་ར་ཤི་ཡ་གི་སྣུམ་དེ་ཚོ་ཉོ་མཁན་ ད་ཆེས་ཆེ་ཤོས་ད་རུང་ཡིན་ན་ཆགས་བསྡད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་ཉེས་པ་འདི་ནང་ལོགས་ཚུད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་འདི་ནང་ལོགས་ནས་དམིགས་བསལ་གྱི་སྒྲིག་འཛུགས་དང་འདི་ཚོ་ཡིན་ན་ཆོད་1000་ཙམ་ཅིག་ཁ་སྣོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་ད་ད་རེས་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་རྒྱག་པའི་གི་ད་ཅི་ཟེར་གི་རེད་གོ། ཉེས་ཆད་ཡིན་པ་དེ། དེ་ནི་ཉེས་ཆད་དེ་ཚོ་ཡིན་ན་ད་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱུང་ཟིན་པ། ད་དེ་ལག་བསྟར་བྱེད་རྒྱུ་དེ་འདྲ་ཡིན་ན་གང་བྱུང་ཅི་བྱུང་གི་ཐོག་ནས་དངོས་སུ་ད་དེ་ཚོ་གི་ཐོག་ལ་བཀག་སྡོམ་བྱེད་རྒྱུ་དང་དེ་ཚོ་ལག་བསྟར་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ནི་ད་རེས་ཀྱི་དེ་ཐེངས་21པ་དེ། དེ་ནི་ཐེངས་22པ་དེ་ར་ཤི་ཡ་གི་ཐོག་ལ་ཨ་ནི་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ད་ལྟ་དེ་གི་ཐོག་ལ་ལས་ཀ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་གི་ད་དམིགས་ཡུལ་གཙོ་བོ་འདྲ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་དེ་ནི་ར་ཤི་ཡ་གི་གཙོ་བོ་དེ་ད་དཔལ་འབྱོར་དང་དེ་འདྲ་གི་ཐོག་ལ་ཤུགས་རྐྱེན། ཡང་ན་གནོན་ཤུགས་སྤྲད་ནས་དེ་ནི་མཐའ་མ་དེ་ད་ར་ཤི་ཡ་གི་ཡུ་ཁུ་རེན་ནང་ལ་དམག་འཁྲུག་བརྒྱབ་བསྡད་པ་དེ་མཇུག་སྒྲིལ་ཡ་ད་མཇུག་སྒྲིལ་ཡ་ཟེར་རྒྱུ་དེ་གཙོ་བོ་དེ་ད་ཁོ་རང་ཚོ་གི་གནོན་ཤུགས་འདི་འདྲ་སྤྲད་ནས་དེ་ནི་མཐའ་མ་དེ་ད་གྲོས་མོལ་གྱི་ཐོག་ནས་མཇུག་སྒྲིལ་ན་རེད། ཡང་ན་ལམ་ཁ་གཞན་པ་ནས་མཇུག་སྒྲིལ་ན་རེད། གང་ལྟར་ད་དེ་འདྲ་གི་ཤུགས་རྐྱེན་འོང་ཡག་གི་ཆེད་དུ་གཙོ་བོ་གཅིག་ལ་དམིགས་ནས་དེ་ནི་ད་རེས་ཀྱི་ཅི་ཟེར་གི་རེད། ཉེས་ཆད་ཐེངས་21པ་དེ་ར་ཤི་ཡ་གི་ཐོག་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ། ཁོ་རང་ཚོ་གི་ད་དམག་འཁྲུག་དང་འབྲེལ་བའི་གི་སྟོབས་ཇེ་ཆེར་འགྲོ་ཐུབ་རྒྱུ་རེད། དེ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ད་ཤིན་ཏུ་ནས་མི་བཟང་བའི་གི་ལྟས་ངན་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།